ཕྱི་ཟླ་8པའི་ཚེས་27ཉིན་བོད་ཨ་མདོ་རྔ་བ་ནས་ཡིན་པ་གྲྭ་བློ་བཟང་སྐལ་བཟང་ལགས་དང་སྐུ་ཞབས་དམ་ཆོས་ལགས་གཉིས་ནས་རང་སྲེག་ངོ་རྒོལ་གྱི་དོན་རྐྱེན་དེ་བསྡོམས་པས་ད་བར་གཞིས་ལུས་བོད་མི་50བརྒལ་བས་རང་ལུས་མེར་སྲེག་བརྒྱུད་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་སྟབས། དེ་རིང་བོད་རང་བཙན་སློབ་ཕྲུག་ཚོགས་པས་རང་ལུས་མེར་སྲེག་པ་50བརྒལ་བ་དང་བསྟུན། རྒྱལ་སྤྱིའི་ཐོག་བོད་དོན་ལས་འགུལ་ཤུགས་ཆེ་སྤེལ་གནང་སོང་། དེ་ཡང་ཕྱི་ལོ་2009ནས་བཟུང་ད་བར་གཞིས་ལུས་བོད་མི་རང་ལུས་མེར་སྲེག་གནང་མཁན་50བརྒལ་བའི་དུས་མཚམས་སུ་སླེབས་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པས་ཁེ་ཉིན་ཛ་དྲག་གི་གསར་འགོད་བསྒྲགས་གཏམ་བརྒྱུད། རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཁྱབ་ཆེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་དམ་བཅའ་བཞག་གནང་ཡོད་པ་ལྟར། དེ་རིང་ཕྱི་ཟླ་8པའི་ཚེས་29ཉིན་རྒྱ་གར་དང་དབྱིན་ཡུལ། དེ་བཞིན་ཁེ་ན་ཌ་དང་ཨ་རི་སོགས་རྒྱལ་སྤྱིའི་ནང་དུ་བོད་མི་རང་ལུས་མེར་སྲེག་པ་50བརྒལ་བའི་དོན་རྐྱེན་དང་འབྲེལ་བོད་དོན་ལས་འགུལ་སྤེལ་གནང་སོང་། རྒྱ་གར་ནང་རྒྱལ་ས་ལྡི་ལི་དང་བཞུགས་སྒར་རྡ་རམ་ས་ལ་བཅས་སུ་ལས་འགུལ་སྤེལ་གནང་སོང་བས། དེའི་ཁོངས་ནས་བཞུགས་སྒར་ལ་གཞིགས་ན། སྔ་དྲོ་ཕྱག་ཚོད་11ཐོག་མེག་ལོར་གྷན་ཇི་ཁྲོམ་དཀྱིལ་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅུ་ཕྲག་ཁ་ཤས་ལྷན་འཛོམས་གནང་སྟེ། མཉམ་ཞུགས་གནང་མཁན་མི་གྲངས་51ནས་ད་བར་བོད་མི་རང་སྲེག་པ་ཡོངས་མཚོན་ཆེད། བོད་མི་དེ་དག་གི་སྐུ་པར་བསྣམས་ནས་སར་ཉལ་ནས་དྲིལ་བསྒྲགས་ཤུགས་ཆེ་གནང་སོང་བ་མ་ཟད། སྐབས་དེར་ད་བར་བོད་མི་རང་སྲེག་པ་བརྒྱད་ཀྱི་ཞལ་ཆེམས་སྙན་སོན་བྱུང་བ་རྣམས་ལྗགས་ཀློག་ཡང་གནང་སོང་། ཨ་ནི་དེ་ནས་ཕྱི་ཟླ་2པའི་ཚེས་19ཉིན་ལ་སྣང་གྲོལ་ལགས་ཡོད་དུས་རང་ལུས་མེར་སྲེག་ཕུལ་ཡོད་རེད། ཨ་ནི་ཁོ་རང་འཇོག་པའི་ཁ་ཆེམས་དེ་ན་ད་ལྟ་ང་ཚོས་ཨ་རིག་འགྱུར་མེད་ལགས་ཡོད་དུས་ཀློག་གནང་གི་རེད། རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག། བོད་གངས་ཅན་གྱི་བླ་སྤྲུལ་མཁན་པོ་སོགས་ཀྱི་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་མི་རིགས་རྒྱལ་ངན་འདིའི་འོག་ནས་ཐར་བར་ཤོག། རྒྱལ་ངན་འདིའི་འོག་ནས་བོད་ལ་སྡུག་བསྔལ་ཆེ། སྡུག་བསྔལ་དེ་བཟོད་ཐབས་ཧ་ཅང་དཀའ། རྒྱལ་ངན་འདིས་བོད་ལ་བཙན་བཟུང་བྱེད། ཁྲིམས་ངན་འདིའི་འོག་ནས་འདུག་ཐབས་མེད། རྨ་མེད་པའི་གཅར་རྡུང་བཟོད་ཀྱིས་དཀའ། རྒྱལ་ངན་དེར་བྱམས་དང་སྙིང་རྗེ་མེད། མཐའ་གཞུག་ལ་བོད་ཀྱི་ཚེ་སྲོག་བྲལ། རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། ཀརྨ་དགོན། མཁན་བློ་གྲོས་རབ་གསལ་དང་རྣམ་སྲས་བསོད་ནམས། གྲྭ་བཙུན་ཐམས་ཅད་བཙོན་བཟུང་རྡུང་རྡེག་འདི་འདྲ་བཟོས་ན་ངས་ཀརྨ་དགོན་མཁན་སློབ་འབྲེལ་ཡོད་ཐམས་ཅད་སྡུག་བསྔལ་གྱིས་ཤི་ན་དགའ་འདུག་ཅེས་ཕྲན་ལ་རྒྱ་འཛིན་པའི་ཐ་ཤལ་པ་བསྟན་འཛིན་ཕུན་ཚོགས་ནས་བྲིས། སྤུན་ཟླ། ལས་འགུལ་དེའི་སྐབས་རྒྱ་གར་རྒྱལ་ཡོངས་བོད་རང་བཙན་སློབ་ཕྲུག་ཚོགས་པའི་ངེས་སྟོན་པ་རྡོ་རྗེ་ཚེ་བརྟན་ལགས་ཀྱིས། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་དོན། ད་ལྟའི་གི་ཉེ་བའི་ཆར་ལ་ཨ་ནི་ལུང་པ་ཁག་གི་རྒྱལ་ཁབ་དཔོན་རིགས་ཁག་གིས་ཨ་ནི་བོད་དོན་ཐོག་ལ་དམིགས་བསལ་གྱི་ཨ་ནི་ཅིག་ཁོ་རང་ཚོ་གི་བརྡ་ལན་དང་ཁོ་རང་ཚོ་གི་ལན་དང་ཁོ་རང་ཚོ་གི་འདི་འདྲའི་གི་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་འདི་གི་ཆ་ནས་ད་ལྟའི་ཆ་ནས་རྒྱ་ནག་གཞུང་ལ་གནོན་ཤུགས་ཐེབས་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་དེ་རིང་གི་ལས་འགུལ་གྱི་བརྒྱུད་ནས་ལྷག་པར་དུ་རྒྱ་གར་གཞུང་ཡིན་ན་རེད། དེ་ག་ནང་བཞིན་གཞུང་འབྲེལ་གཞུང་འཛམ་བུ་གླིང་གི་གཞུང་གི་འགོ་ཁྲིད་ཆ་ཚང་ལ་དམིགས་བསལ་གྱི་མཉམ་རུབ་ཀྱི་ཐོག་ནས་ནི་རྒྱ་ནག་གཞུང་ལ་སྐྱོན་འཛུགས་བྱས་བྱས་ད་ལན་གྱི་བོད་ནང་ལོགས་ཀྱི་གནས་ཚུལ་ཛ་དྲག་འདི་ཡར་རྒྱས་གཏང་དགོས་འདུག་ཟེར་ནས་ཞུ་དགོས་རེད། གཞིས་ལུས་བོད་མི་རང་ལུས་མེར་སྲེག་གནང་མཁན་50བརྒལ་བའི་ཛ་དྲག་གི་བོད་དོན་ལས་འགུལ་དེའི་ཐོག་ཕེབས་པའི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཞིག་གིས་གསུང་ཡ་ལ། Well, I think the actions that have been taken at this point now, I think they are the way to go. I mean, I would rather not ད་བར་རང་ལུས་མེར་སྲེག་གནང་བཞིན་པ་ལ་བལྟས་ན། ཁོང་ཚོ་འུ་ཐུག་པའི་གནས་སྟངས་འོག་ཡོད་པ་ཤེས་ཐུབ་ཀྱི་འདུག་པ་མ་ཟད། ངའི་བསམ་པ་ལ་ད་དུང་ཡིན་ནའི་མུ་མཐུད་མེར་སྲེག་བཏང་གི་རེད་བསམ་གྱི་འདུག། ངའི་རེ་བ་ལ་བོད་མི་ཚོས་ལས་འགུལ་གཞན་ཁག་སྤེལ་ན་བསམ་གྱི་འདུག། མི་51འདས་གྲོངས་ཕྱིན་པ་འདི་ཨ་ནི་གསར་འགོད་བརྒྱུད་ལམ་གྱི་ཐོག་ནས་གང་ཐུབ་ཐུབ་ང་ཚོ་ཁྱབ་བསྒྲགས་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་འཆར་གཞིའི་ཐོག་ནས་ང་ཚོ་ལས་འགུལ་བྱས་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དུང་མུ་མཐུད་ནས་ཨ་ནི་ང་ཚོ་གི་ལས་འགུལ་ག་འདྲས་བྱས་པ་ན་ཚོགས་པ་ཁག་གིས་འདི་ལ་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ཚང་མ། བོད་རྒྱལ་ལོ། བོད་རྒྱལ་ལོ།